Hi, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཕྱི་ལོགས་ལ་གོ་ནས་ལས་ཀ་ཅིག་བྱུང་སོང་། འོ་དེ་བྱས་ནས་ང་ཝི་ལོག་ཅིག་བཟོས་ཤག་བསམ་སོང་། མཉམ་དུ་ག་ཡ་ན་ང་ཚོ་ད་ལྟ་ནང་འགྲོ་ཡ་རེད། ཉི་མ་གཉིས་བྱུང་ལ་ཏ་རིག་6་ལ་ནང་འགྲོ་ཡ་རེད། ད་འོ་དེ་བྱས་ནས་ད་ལྟ་དེ་ཤོ་པིང་འགྲོ་བྱས་འདུག་ད་ཁ་སང་ཕྱེད་ཀ་བྱས་ཚར་ཡིན། ད་ད་ལྟ་ནང་ལ་སྤུན་ཀྱག་ཅིག་ཡོད་ད་ར། འོ་དེ་གི་ད་ཨེར་པོར་ཉོ་རོགས་བྱེད་ད་ལ་ས་ར། ནི་ཨ་ཅག་ང་གཉིས་ཚུར་སླེབས་ནི་ཌིས་ཀ་སི་བྱས་ར་ག་བ་ལ་འགྲོ་ཡ་རེད། ཀམ་ར་ནང་ལ་ཅིག་ཡོད་ད། ཨའི་ཕོན་སི་ཊོར་ཡོད་ད། འོ་དེ་ལ་ད་ཡིན་ནའི་བི་ད་ལྟ་ལྟ་གི་ལྟ་གི་བྱས་གོ་ནི་ཅ་ལག་གཞན་པ་བི་ཉོས་འདུག་ཨ་ནི་ང་ད་ལྟ་རེ་ཌི་བྱེད་དགོས་བསམ་སོང་། མེག་ཨབ་འདྲ་ཅིག་བྱས་ཡིན་པ་ད། འོ་དེ་བྱས་ནས་སྟོན་དགོས་བསམ་སོང་། ཨ་ནི་ང་མེག་ཨབ་དེ་ཏོག་ཙམ་ཉོ་དགོས་བསམ་སོང་། འོ་དེ་བྱས་ནས་འོ་དེ་བི་སྟོན་གི་སྟོན་གི་བྱེད་དགོས་ཚང་མ། དེ་ལ་བདག་ཞིག་ཡོད་མ་ལ། ཨ་ནི་ང་ལོ་རེལ་ག་ཅིག་གསར་པ་ནའི་ཀ་ནས་ལྔ་ཡིན་པ། ནི་འོ་དེ་ཡུས་ཤོག་ར། དེ་རིང་ག་འདྲ་འདྲ་ཞིག་འདུག་ལྟའོ། དེ་ཡག་པོ་འདུག་ལ་ནི་སྐད་གྲགས་འདྲ་ཞིག་འདུག་ག་འདྲ་འདྲ་ཞིག་འདུག་ར་ཞེ་དྲག་ཡག་པོ་མི་འདུག་ར་སོབ་སོབ་རེད་ཤག་ང་ཞིག་དོན་ཡང་མེད་རྒྱུ་རོ་ཞིག་འདུག་དེ་ཡག་པོ་ད་འདུག་པའོ་ཌར་ད་ཡག་པོ་འདུག་ད་ར། ཡིན་ན་བི་བྷ་ར་ཤི་ཡག་པོ་མི་འདུག་དེ་བྷ་ར་ཤི་ཅེན་ཇི་བྱས་ཡིན། བྷ་ར་ཤི་མཁྲེགས་པོ་དེ་ཀྲིན་ཀྲིན་ང་ཅིག་དེ་ལ་བཞག་ཡིན་པ། བྷ་ར་ཤི་ཅེན་ཇི་བྱས་ཡིན། དེ་ཡག་པོ་འདུག་རང་ཚོ་ཉོས་ན་ཡག་པོ་འདུག་ཀ་ལར་ཡག་དྲགས་འདུག་ཚང་མ་ཡག་པོ་འདུག་བྷ་ར་ཤི་ཡག་པོ་མི་འདུག་བྱས། བྷ་ར་ཤི་ཅེན་ཇི་བྱས་ཡིན། ད་དེ་གཞན་པ་དེ་དེ་ལ་བཞག་ཡིན་པ། ཨ་ནི་སོ་སོ་ཁ་སྦོམ་པོ་དགོས་ན་ཁ་ནས་སོག་པ་ཆེ་ཨ་ཟེར་ཏེ། ནི་དེ། ཨ་ཅག་སླེབས་ཚར་སོང་། ད་ངས་ག་འདྲ་གཅིག་བྱུག་ལ་སླེབས་ལ་ས་སླེབས་ཚར་སོང་། ང་ད་ལྟ་བི་བྱུག་ཚར་མ་སོང་། ད་ཚར་སོང་། ད་སེ་ཊིང་སི་པ་རེ་དོ་ར་དྲན་པ་བྱས་ཚར་སོང་ལ་ལ། ད་ལྟ་ད་འདི་ལ་འགྲོ་བ་ར་ཁ་ལོ་རེ་པན་ཇབ་བ་སི་ལ་ཅིག་འགྲོ་འདུག་ལོ་འདུག་མི་འདུག་ད། ཨ་ནི་ལྟ་གི་ལྟ་གི་བྱེད་དགོས། སྟོན་གི་སྟོན་གི་བྱེད་དགོས། ང་ཚོ་སི་པི་ལ་འགྲོ་ཡ་རེད། སི་པི་ལ་སི་པི་ལ་སྟོན་དགོས། སི་པི་ལ་ལ། ཨ་ནི་ང་ཚོ་དེ་ཇོ་ཀི་ཉོ་ས་ལ་པན་ཇབ་བ་སི་ལ་སླེབས་ཡིན་བྱས། དེ་ཇོ་ཀི་ལ་ཅིག་འདི་ཉོས་རེད་འདུག་འོ་དེ་བྱས་ནས། ཨ་ཡོ། ཨ་ནི་འདི་ནས་སི་པི་འགྲོ་ཡ་ཡིན། ཡོད་འགོར་སོང་། ང་ཚོ་ད་ཆུ་ཚོད་2་པ་ལ་པི་ལ་ནིང་བྲིས་ཡིན་པ་ཡོང་མ་སོང་ད། ཨ་ནི་སི་པི་འགྲོ་ལ་ཕ་གི་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་ཡོད་ཁར་སྐར་མ་15་ཙམ་འགྲོ་ལས་ཀྱང་སྐོར་ར་རྒྱག་རྒྱག་ནས་ད་ཨེ་པལ་སི་ཊོར་རྙེད་མི་འདུག་བྱས། ད་ལྟ་གཞི་ནས་ད་རའིཌ་རྒྱུག་ལ་ད་སྐད་ཆ་དྲི་གི་དྲི་གི། ཨ་མ། དཀའ་ལས་ཁག་སོང་། ཏིས་ཀོ། ཏེ་ངོ་ངེ་ཨ་མ་དཀའ་ལས་ཁག་སོང་། རྙེད་མི་འདུག་ལས་ཟེར། དེ་རེད་དེ། ཡ་རྒྱག་ཆོག་གི་མེད་ཀི་ར། ཡ་ང་ཚོ་དོ། ཨེར་པོཌ་ཉོས་ཚར་ཡིན། ཨ་ནི་དེ་H&M་ལ་འགྲོ་དེ་གོ། ཡ་ཡ་ང་ཚོ་H&M་འགྲོ་ཡ་ར། ཨ་ནི་H&M་ལ་ཁ་ལོ་རེད། པར་རྒྱག་ཆོག་འདུག་ནང་ལོགས་ལ་བི་ཌིའོ་རྒྱག་ཆོག་མི་འདུག་ད། ཨ་ནི་པར་རྒྱག་ཆོག་ན་བི་ཌིའོ་རྒྱག་ཆོག་ན་ཏན་གི་ཏན་གི་བྱེད་གོ། ཨ་ནི་ཡ་ཡ། ད་ང་ཚོ་ནང་ལོགས་ལ་འགྲོ་ཡ་ཡིན། H&M་ནང་ལོགས་དེ་ཕའི་ནལ་སེལ་རེད་ཤི་དེ། ཕའི་ནལ་སེལ་རེད་འདུག་ར། ཨ་ནི་གཅིག་ཉོ་ཐུབ་པ་བྱས་ཡིན། ནང་ལོགས་ལ་བི་ཌིའོ་རྒྱག་ཆོག་མི་འདུག་ཨ་ནི་ད་ག་ནས་བལྟས་ཡིན་པ། ད་ནང་ལོགས་འགྲོ་ཡ་ཡིན། པའི། ང་ཚོ་མ་བི་ཌིའོ་རྒྱག་དེ་ཞེ་ཡི་འདུག་ད་ཞེ་གི་ཞེ་གི་རྒྱག་དེ་ཡོད་ད། ཞེ་གི་འདུག་ཨ་ནི་དེ་ང་དེ་ཇིན་སི་ཀ་ཅེ་དེ་དེང་སང་ཨེ་འདི་དར་གི་ད་འོ་དེ་ཊ་རའི་བྱེད་འོ་བསམ་ས་ཅིག་དེ་ནི་གཅིག་པ་ཁྱེར་ནས་སླེབས་ཡིན། དེ་ནི་ཊ་རའི་བྱེད་འོ་བསམ་སོ། ནི་སྟོན་གོ་ར་གྱོན་ནས། དེ་སྙིང་རྗེ་དྲགས་འདུག་ཏག་ཏག་བྱས་སོང་ང་ལ་ད། དེ་བྱས་ནས་ད་ང་འདི་ཉོས་ཡིན་བྱས། འདི་ཉོས་ཡིན། ཨ་ནི་ང་ཚོ་KFC་ཟ་ག་འགྲོ་ཡིན། དེ་ཨེ་ཅེ་ཨ་ནི་KFC་དེ། KFC་ཟ་ག་འགྲོ་ཡིན། KFC་དེ་ཚ་སོ། ད་ང་ཚོ་འགྲོ་ས་དང་གཉིས་མ་གཏོགས་ཡོད་མ་རེད་ད། གསུམ་གསུམ། སི་ཊི་ཝོག་སི་ཊི་ཝོག་དང་མཚམས་མཚམས་མ་གཏོགས་འགྲོ་ཡི་མེད་ད། ལས་ཀ་གལ་ཆེན་པོ་ཡིན་དོ། ཨ་ནི་སི་པི། ཨ་ནི་ཀམ་ལ་ན་གར་འདི་མ་གཏོགས་ཡོད་མ་རེད། ངའི་ཝི་ལོག་ནང་འདི་མ་གཏོགས་སླེབས་ཡི་མ་རེད་ད་ལས་ཇོ། ནི་KFC་ཟ་ག་འགྲོ་ཡིན། ད་ང་ཚོ་འགྲོ་དུས། ཨ་ནི་ང་ཚོ་KFC་ཟ་ཚར་ཡིན་ར། པ་ལི་ཀ་ཅིག་འགྲོ་དགོས་བསམ་སོང་། ཨ་ཅག་པ་ལི་ཀ་བ་ཛར་འགྲོ་ཡིན། པ་ལི་ཀ་ལ་ཅིག་ལྟ་འོ་ར། གར་འདུག་ལྟ་འོ་ཆེ་ཅིག་ག་ཡིན་ན་ད་ནང་འགྲོ་རོགས་ཡོད་ར། ནང་ལ་ཉེ། ཨ་ཡོ་གྲོད་ཁོག་གྲོད་ཁོག་བོས་ད་ཡོད་ཤི་གྱོ། ཨ་རེད། གེཊ་ནམ་བར་2་ནས་འགྲོ་ཡ་རེད། Sir, bag लेंगे, trolley bag? ཨོ་པན་རེད་ཤག་ཁྱོད་ཚོ་ལེན་ན་སོང་། པ་ལི་ཀ་བ་ཛར་ཨོ་པན་རེད་ཤག་བེག་ལ་དེ་ཤག Sir, bag लेंगे, duffel bag? ཨ་ཡོ། Luggage, trolley bag, sir. ལར་ཤིན་ཡོད་ར། དག་པོ་འདི་རེད་ཤག་བུ་མོ་ཅན་མི་འདུག་ད་དེ་རིང་ད་ཞལ་རེད་ཤག་ད་ང་ཚོ་ལྟ་དེ། ལ་དེ་དེ་ལ་དེ་ལ། དེ་ངའི་བེ་བི། ནེཊ་ཝརཀ་ཁར་དེ་ཤི་ཤི་གི། ནེཊ་ཝརཀ་ཡག་པོ་མི་འདུག་ཆེ། ནེཊ་ཝརཀ་ཡག་པོ་མི་འདུག་ཨ་ཆེ་བ་ལ་དེ་ག་ན། ཇུ་ཏ་ཉོ་ག་ལི་ཡིན། ནེ་ནེ་ལོང་བུ་ཏ་མ་རེད་ར། ཧེ་ལོ། ཇུ་ཏ་ཉོ་ག་ལི་ཡིན་ལོན་དེ་ལ། ནེ་ནེ་དུ་སི་ར། ཨ་བི་ཐ་ན་ཨེ་ས་བ་ལ་དུ་སི་ར་དེ་ག་ན། अभी पहले वाला मेरा हाथ में था बोला ना, वो दूसरा। आपका हाथ में था? हाँ। एक इस तरह का भी मिल जाएगा, दिखा देता हूँ मैं। थोड़ा अच्छा वाला दिखाना। अच्छा वाला दिखा देता हूँ, ये लो। हाँ, लड़का है। ये वाला भी दो, बूट्स में। དེ་ཚོ་གྱོན་ད་གྱོན་ད་བུ་དེ་ཚོ་ཡིན་ན་རེད། Blue colour आया है। དེ་ཚོ་སྙིང་རྗེ་མོ་ད་འདུག་ད་ར་ཡིན་ན་བས། ཕྱི་ལོགས་གྱོན་ཕྱི་ལོགས་འགྲོ་དུས་གྱོན་ཡ་རེད། འདི་གཅིག་ཉོ་སོང་། སའིཛ་ག་རེ་སའིཛ། साइज तो मैं निकाल देगा। ओ, ये एक दिखाओ और दूसरा ऐसा ऐसा पहनने वाला, दूसरा नॉर्मल वाला। ये नॉर्मल वाला है कि इसमें निकाल देता हूँ, एक उसमें निकाल देता हूँ। हाँ। आपको दोनों में निकाल देता हूँ। और क्या, बांधने के लिए नहीं होना चाहिए एक। हाँ। འདི་སྙིང་རྗེ་མོ་འདུག་དེ། འདི་སྙིང་རྗེ་མོ་འདུག་ཆེ། ये 2.5 इयर्स के लिए क्या आएगा? नहीं, नहीं, ये साइज का दिखाना। हाँ, ये सेम साइज है। और जूता लेस नहीं वाला दिखाना, སྙིང་རྗེ་མོ་རག་སོང་། བྲའུན་ཀ་ལར་ད་ཚང་མ་ལག་པ་འདུག་ये चलता है। ཀ་ལར་འདི་ཡག་པོ། ये विदाउट लेस का। लड़का का है क्या हाँ, ये? लड़के का। ये ऐसे पहनाओ और लड़का है बोलो। लड़के के लिए दिखला रहा है, लड़का, लड़का। हाँ। ये दिखाना विदाउट लेस वाला। ऐसे विदाउट लेस वाला, फिर वो लाइट वाला दिखाया था ना, वो वाले, वो जो आप कह रहे हो हमारे पास है। ये दूसरा, दूसरा कलर, दूसरा दिखाओ ने। इसमें कलर आपको मिल जाएगा एक और। ང་ཚོ་ནང་འགྲོ་དུས་ཤོ་པིང་ཚར་སོང་། सीधा, सीधा। हाँ, आगे उधर। हाँ, སྙིང་རྗེ་ལ། སྙིང་རྗེ་ལ། སྙིང་རྗེ་མོ་དེ་ཟེར་འདུག་ན། भैया, हो गया, हो गया। अम्मा, इतना, इतना ऊपर लेके आ गया। ལགས་སོ། ད་ལགས་སོ། གང་གང་ལ། གང་གང་ལགས་སོ། ཨ་ཉན་པས། ང་མེད། ཅི་ཟེར། ང་འདི་ཅིག་ང་འདི་ཉི་མ་འདི་ཟ་ཡིན། འདི་ཞིམ་པོ་ཡོད་འདུག་ཆུང་ཆུང་ཅིག་ཉོས་ཅིག་འདི་ཨ་ལུ་ཁྱོད་འདི་ཞིམ་པོ་ཡོད་འདི་ཟ་བར་ད། འདི་ཨ་ལུ་མ་རེད། འདི་ཡ་འདི་ཡོད་ཞིམ་པོ་རེད་ཡ། ཕ་རའི་བྱས་ན་ཡ་རེ་ཌི་མེཌ་གི་ཅིག་འདི་མ་རེད་ཡ། སི་མའི་ལི་ཅིག་ཅིག་ཡོད། འདི་ག་ཚོད་འགྲོ་སོང་ལས་ཇོ། ཨོ་ལས་ཇོ། ག་ཚོད་འགྲོ་སོང་། ག་ཚོད་འགྲོ་སོང་། ཡ་ཡ། ཨ་ནི་ང་གཉིས་ནང་ལ་སླེབས་ཚར་ཡིན་ད། ཅ་ལག་བགོ་བཤའ་བཏང་དེ་ཡ། ཨ་ནི་ཚར་སོང་ཆེ། ཨ་ནི་ང་དེ་ནི་ང་པེ་ཀིང་བྱས་ཡིན། ཨ་ནི་པེ་ཀིང་ག་འདྲ་བྱེད་ཀྱི་འདུག་ངས་ད་ལྟ་ང་གཟུགས་པོ་བཀྲུ་ག་འགྲོ་ཡ་ར། ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ང་གཟུགས་པོ་བཀྲུས་ཚར་ཡིན། ཨ་ནི་ད་ལྟ་པེ་ཀིང་བྱས་རེད། ཚང་མ་བཏོན་ནས་བཞག་ཡོད། དེ། རུམ་ཚང་མ་བཟོ་བོ་རེད། མེག་ཨབ་དེ་ཚོ་དེ་ཐམས་ཅད་ཇུས་ནས་འདུག་ར་གཡུག་ནས་བཞག་ཡིན་པ། ཁ་ན་ལེཊ་ཆགས་སོང་། ད་ལྟ་གཞི་ནས་ལས་ཆུ་ཚོད་8་པ་ལ་སླེབས་སོང་། ནང་ལ་ཡེ་ཤེས་8་པ། འོ་ནི་ད་ཆུ་ཚོད་2་པ་ལ་གྲོལ་ཡར་ད་ལ་ང་ཚོ་2་པ་ནས་ཚར་མ་སོང་། ད་3་པ་ནས་ཐོན་ཡིན་གྱི། ད་3་པ་ནས་ཐོན་ཡེ་ཤེས་8་པ། ཆུ་ཚོད་8་པ་ལ་ནང་སླེབས་སོང་། ཁ་ཐུག་ཕྱི་ལོགས་འགྲོ་ན་པའི་དགོང་དག་ཆགས་ཡི་འདུག་ག་ཡིན་ན་གང་ཞིག་ད། ཕྱི་ལོགས་ལ་མང་པོ་ནི་ཉོས་མེད་ད། འོ་དེ། གཅིག་ད་སི་ཊོར་འདི་ཨའི་ཕོན་སི་ཊོར་འདི་ཚད་ནས་ཁོ་རང་ལས་སུ་ད་ཕ་གི་ལ་ཡེ་ཤེས་ཀྱི། ད་ང་སང་ཉིན་གནངས་ཉིན་ག་གྲོལ་རེད། ནང་གྲོལ་རེད། ང་ཡོད་ག་ཡི་འདུག་བེ་བི་ཐུག་ག་གྲོལ། ཨ་ནི་ཌའི་རེཀ་ཐུག་ཡ་མི་འདུག་ད་སྔོན་ལ་ད་ཊེན་ལ་འགྲོ་དགོས་འདུག་ར། ཡེ་ཤེས་ཀྱི་ཅ་ལག་མང་པོ་ཁྱེར་ཡོད་ར། འོ་དེ་བྱས་ནས་ཊེན་ལ་འགྲོ་གི་ཡོད། རོགས་པ་ཡོད་ད། ངའི་ཧས་བེན་ང་གཅིག་སྤུན་ཀྱག་བུ་མོ་ཡོད་རེད། རང་ཚོ་མཐོང་ཡིན་གྱི་རེད། ང་མཉམ་དུ་དེའི་ད་འོ་དེ་རེད། ཨ་ནི་མོ་དང་ང་མཉམ་དུ་གྲོལ་ད་ཊེན་ནང་སང་ཉིན་གནངས་ཉིན་ག་ཊེན་རེད་ད། ནི་ད་ལྟ་ནི་པེ་ཀིང་ཤུ་རུ་ག་རེ་ཡིན་ཆེ། ག་ཡིན་ན་ཅ་ལག་ལས་འགྲོ་ད་འོ་དེ་བྱས་ནས། ཨ་ནི་ང་པེ་ཀིང་བྱས་དེ་རིང་ད་དགོང་དག་བྱས་རེད་ཤག་ཐང་ཡོད་ཆུད་དུ་ད་ཉལ་མི་འདུག་ད། ནི་སང་ཉིན་སྒོ་ནས་ཕྱི་ལོགས་ཅིག་འགྲོ་དགོས་ཡོད། ཅ་ལག་དེ་ཚོ་ཉོ་དགོས་ཡོད། འོ་དེ་བྱས་ནས་དེ་རིང་པེག་མ་བྱས་ན་ཉལ་ཡ་རེད་ཤག་ད། ཨ་ནི་པེག་བྱས་ཡིན་ཆེ། ཨ་ནི་ང་ད་ཁ་སང་ནས་ད་ཇིམ་དགོས་ན་ཨེ་འདྲ་གྱོན་ངེ་འགྲོ་ཟེར་ར། མི་མང་པོ་གྱོན་ད་འདི་དར་འདི་ད། ད་ན་རྙིང་པ་རོ་ཆ་ཚང་ཡོད། ཆ་ཚང་ཡིན་གྱི། རྙིང་པ་ཆ་ཚང་ཡིན་གྱི་ད། ནི་མི་ང་འདི་ཡོད་གྱོན་ངེ་འགྲོ་འདི་ད་ར། ང་ཇིན་སི་གོས་ཐུང་གཏུབ་དགོས་བསམ་ཟེར་ར། ཨ་ནི་གཏུབ་ན་ང་འཕྲོ་བརླག་འགྲོ་ཡི་རེད་བསམ་སོང་། འོ་དེ་བྱས་ནས་ཤེས་ད་ནི་ཇིན་སི་པི་གྱོན་འོ་ར། འོ་དེ་བྱས་ནས་འདི་H&M ནང་ཏག་ཏག་ར་དེ་རིང་ད་ང་ཨེ་འདི་ཉོས་ལ་ནི་འགྲོ་མེད་ད། དེ་རིང་ད་ད། ཉོས་ལ་ནི་འགྲོ་མེད་ད་ར། ནི་ཏག་ཏག་ར་ད་ག་ད་ཆེ་འདུག་ཡིན་ན་བི་ཀ་ལར་གཞན་པ་མི་འདུག་དམ་ཡ་ཡིན་ནི་མི་འདུག་ད། ནག་པོ་གཅིག་འདུག་ར། ནག་པོ་ད་གྱོན་ངེ་འགྲོ་མ་སོང་། ནོར་མལ་འགྲོ་མཐོང་སོང་། ཇིན་སི་ཁ་ཅིག་གྱོན་ངེ་འགྲོ་སོང་ད། ཨ་ནི་འདི་ར་སོ་ཏེ། འདི་ལས་དེ་མཉམ་དུ། སླེབས་དུས་ལའིབ་ལྟ་མཁན་ནི་མི་འདུག་ད་ག་སེ་དེ་བྱས་ཏེ། ངའི་བེ་བི་ལ་ཀ་ལར་དེ་སྙིང་རྗེ་ལ། ངའི་བེ་བི་ཞྭ་མོ། ངའི་བེ་བི་ཞྭ་མོ་ལ་ཡ་ཅོ། ཨ་ནི་པེ་ཀིང་བྱས་ཚར་ཡིན། ད་རང་རེད། ཨ་ནི་དེའི་ལུག་པའི་དྲན་པ་བྱས་ཤག་ངའི་བེ་བི་སྙིང་རྗེ། ངའི་ཧས་བེན་གྱི་ཁོ་པཱ་ལགས་ཀྱི་དང་ཤོས། ལོ་འདི་པཱ་ལགས་ཀྱི་དང་ཤོས་དེ་ཉོས་རེད་བྱས། ལོ་འདི་ལ་ད་ཞྭ་མོ་དེ་ཡོད་ཀྱུར་ཚ་བོ་འདུག་ལོ་འདི་གྱོན་ག་ཆེ་ར་དེ། ཨ་ནི་པེ་ཀིང་ཚར་སོང་ད། ང་པེ་ཀིང་ཚར་སོང་། ཨ་ནི་ཚང་མ་ཚར་སོང་། ཨ་ནི་ད་ང་ཉལ་ཡིན། ཐང་ཆད་དེ་འདུག་ཨ་ནི་སང་ཉིན་བི་གོ་ནས་ཅིག་ཅ་ལག་དེ་ཚོ་ཉོ་དགོས་ཡོད། གནངས་ཉིན་ཀ་བྲོས་ར། འོ་དེ་བྱས་ནས་བརྙན་པར་འགྲོ་ཁ་ཡིན་ནས་བི་ཅ་ལག་ཉོ་དགོས་ཡོད། སང་ཉིན་བི་ཕྱི་ལོགས་འགྲོ་དགོས་ཡོད། ཨ་ནི་ད་ལྟ་ང་ཉལ་ཡིན། ཐང་ཡོད་ཆེད་དུ་འདུག་ཨ་ནི་ང་ཨེ་ཌིཊ་བྱེད་ཡ་རག་ན་ཨེ་ཌིཊ་བྱས་ནས་དེ་རིང་བླུགས་བཞག་གོ། ཨ་ནི་བྱེད་ཡ་མ་རག་ན་སང་ཉིན་མེད་ན་གནངས་ཉིན་ཀ་སླེབས་རེད་བི་ཌིའོ། ཨ་ནི་ཐུགས་རྗེ་གནང་། ངའི་ཨ་ཅེ་བི་ཌིའོ་དེ་སྣང་བ་འགྲོ་ཡིན་ན་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་གསར་པ་ངའི་ཡུ་ཊུབ་ཆེ་ནལ་ལ་གསར་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད་ཨ་ང་ལ། ཨ་ནི་ཐུགས་རྗེ་གནང་། མཇུག་བི་ཌིའོ་ནང་ཐུག་ཡོང་། ཨ་ནི་བའི། ཚེ་རིང་།